ཡ། སློབ་ཕྲུག་ཚང་མ་ལོ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་ཨ་ནི་ཁ་སང་ང་ཚོ་དབུ་མ་རང་རྒྱུད་པ་འདི་ཚར་ཚར་བ་བྱས། ད་དེ་རིང་ཐལ་འགྱུར་བ། དབུ་མ་ཐལ་འགྱུར་བ་སྒོ་ནས་མར་འདུག་སེ་བྱས་ནས་ཁ་སང་སྔོན་མ་གི་འཕྲོ་ནས་མར་འདུག་སེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་གི་ཡག་པོ་བྱས། གསན་འཇོག་གནང་རོགས་གནང་ཞེས་རེ་སྐུལ་ཞུ་ཡ་ཡིན། ད་ག་ཟེར་དགོས་རེད། དབུ་མ། ཡ་ད་ང་ཚོ་དེ་རིང་འདི་ནས་མར་བཤད་དབུ་མ་ཐལ་འགྱུར་བ་བྱས། ད་དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བའི་གི་ད་མཚན་ཉིད། དབུ་མ་ཐལ་འགྱུར་བ་ཟེར་ན་ག་རེ་རེད། དབུ་མ་ཐལ་འགྱུར་བའི་གོ་དོན་ནི་ག་རེ་རེད་ལབ་པ་ཡིན་ན་མཚན་ཉིད་འདི་རེད། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་མི་བཞེད་པ། ད་ཁ་སང་ང་ཚོ་བདེན་པར་གྲུབ་པ་ཟེར་ཏེ། དབུ་མ་པ་གཉིས་ཀ་གིས་བདེན་པར་གྲུབ་པ་ཁས་ལེན་མེད་པ། བདེན་གྲུབ་ཀྱི་ཆོས་རྡུལ་ཙམ་ཡང་ཁས་མི་ལེན་པའི་ནང་པའི་གྲུབ་མཐའ་སྨྲ་བ་དེ་ལ་དབུ་མ་པ་ཟེར་གྱི་ཡོད། ཡིན་ན་ཡང་དབུ་མ་རང་རྒྱུད་པ་གིས་ཨ་ནི་ཞལ་གྱིས་བཞེས་པ་གསུམ་ཡོད། རང་གི་མཚན་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་གི་སྡོད་ལུགས་སུ་གྲུབ་པ་ཟེར་ན་འདྲ་འདུག་རང་ངོས་ག་ཟེར། རང་གི་ངོ་བོས་གྲུབ་པ། འོ་འདི་ཚོ་ཨ་ནི་དབུ་མ་རང་རྒྱུད་པས་ཁས་ལེན་དགོས་པ་རེད་བ། ད་དབུ་མ་རང་རྒྱུད་པས་ཁས་ལེན་ཡས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན་འདྲ་འདུག་རང་ངོས་ནས་གྲུབ་པ་ཟེར་ན་འདྲ་འདུག་རང་གི་སྡོད་ལུགས་སུ་གྲུབ་པ་ཟེར་ན་འདྲ་འདུག་ད་འདི་གའི་འདི་ཚང་མ་ནི་ཁས་ལེན་མ་རེད་ལབ་པ། ད་དེ་ངས་དེ་ཅིག་དམར་རྟགས་འདྲ་བརྒྱབ་ན། རྡུལ་ཙམ་ཡང་མི་བཞེད་པ། ཡ་ད། འོ་དེ་ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་མི་བཞེད་པ། དེ་འདྲའི་གི་ཨ་ནི་དབུ་མ་པ་ཅིག་ལ་ཨ་ནི་དབུ་མ་ཐལ་འགྱུར་བ་ཟེར་ལབ་ཀྱི་རེད་ད། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་ཡ་དེ། ཁ་སང་སྔོན་མ་ང་ཚོ་འདིའི་སྒང་ལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ད་འདིའི་སྒང་ལ་མང་པོ་ཞུས་ཡོད་རེད། ད་གང་ལྟར་དབུ་མ་རང་རྒྱུད་པ་ལབ་ཡ་དེ་ཨ་ནི་བློ་གནོད་མེད་ཀྱིས་ཕར་བཞག་པ་གཅིག་པོ་མ་ཡིན་པ། ཡུལ་གྱི་ངོས་ནས་ཡུལ་གྱི་ཁོ་རང་གི་ངོས་ནས་ཨ་ནི་ཕར་ཅིག་གདགས་གཞི་ཡི་ངོས་ནས་ཕར་བཙལ་ག་འགྲོ་ན་འདི་རེད་ཟེར་མཛུབ་གུ་འཛུགས་ཡ་ཅིག་ཡོད་རེད་ཟེར་བ། ད་འདི་རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་རེད། ཚང་མ་བློས་ཕར་བཞག་པ་རེད་པས་ལབ་ན་རེད། བློས་བཞག་པ་ཙམ་རེད་པས། བློས་བཞག་པ་ཙམ་ཡིན་ན་ཡུལ་གྱི་ངོས་ནས་ཁྱོན་ནས་མེད་པ་བཟོ་འགྲོ་ཟེར་བས་དེ་འདྲ་མ་རེད། ཡུལ་གྱི་ཁོ་རང་གི་གདགས་གཞི་ཡི་ངོས་ནས་ཕར་ཅིག་བཙལ་བ་འགྲོ་ན། གདགས་གཞི་ཟེར་ན་ཁོའི་གི་ཆ་ཤས་དེ་ཚོ་ལ་ཕར་བཙལ་ནས་ཅིག་བརྟག་དཔྱད་བྱེད་ག་འགྲོ་ན་འདི་རེད་ཟེར་ནས་མཛུབ་གུ་བཙུགས་ས་ཅིག་རག་གི་རེད། ད་དེ་འདྲས་ཅིག་ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས། ད་དབུ་མ་རང་རྒྱུད་པས་འདི་ཁས་ལེན་དགོས། ད་དབུ་མ་ཐལ་འགྱུར་བའི་ཁ་ལ་ཆོས་ཐམས་ཅད་ཨ་ནི་ཅིག་བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད་ཟེར་བ་འདྲ། དབུ་མ་ཐལ་འགྱུར་བས་དེ་འདྲ་ལབ་ཀྱི་ཡོད། ད་ཆོས་ཐམས་ཅད་ཨ་ནི་ཅིག་བཙལ་ག་འགྲོ་ན་རྟེན་ཅིང་འབྲེལ་བར་འབྱུང་བ་ཞིག་ཡིན་ཕྱིན་ཆད་ལ་ཨ་ནི་ཅིག་བཙལ་ག་འགྲོ་ན་འདི་རེད་ཟེར་ནས་ཨ་ནི་མཛུབ་གུ་བཙུགས་ས་ཁྱོན་ནས་ཡོད་མ་རེད་ཟེར། ད་འདི་ཞིག་ཡོད། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་མི་བཞེད་པས་ཨ་ནི་ངོ་བོ་ཉིད་མེད་པར་སྨྲ་བ། ད་དེ་འདྲ་ཅིག་ལ་ད་དབུ་མ་ཐལ་འགྱུར་བ་ཟེར་ལབ་ཀྱི་ཡོད། ད་དབུ་མ་ཐལ་འགྱུར་བས་དབུ་མ་རང་རྒྱུད་པས་ག་རེ་ཟེར་གྱི་ཡོད་རེད་ལབ་ན། བློས་ཕར་བཏགས་པ་རེད། རྟེན་འབྱུང་ཡིན་ཙང་བློས་ཕར་བཏགས་པ་དང་ཡུལ་གྱི་ངོས་ནས་ཅིག་བཙལ་ག་འགྲོ་ན་གདགས་གཞི་ཡི་ངོས་ནས་ཚུར་ཡུལ་གྱི་ངོས་ནས་ཅིག་གྲུབ་བསྡད་ཡོད་རེད། ཁོ་རང་ཕར་ཅིག་བཙལ་ག་འགྲོ་ན་མཛུབ་གུ་བཙུགས་ས་ཅིག་རག་གི་རེད། བྱས་ཙང་ཕན་ཚུན་གཅིག་གཅིག་ལ་ལྟོས་ནས་ཨ་ནི་ཁོ་ད་ཁོ་རང་གི་ལྟ་བ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ལབ་ཀྱི་ཡོད་ད། བྱས་ཙང་གཉིས་ཚོགས་རེད། བློས་ཕར་བཞག་པ་དང་ཡུལ་གྱི་ངོས་ནས་ཚུར་གྲུབ་པ་གཉིས་ཀ་མཉམ་དུ། ཡང་སེམས་ཙམ་པས་ལབ་པ་ན་སེམས་ཀྱི་བག་ཆགས་སད་སྟོབས་རྐྱང་རྐྱང་གིས་བཞག་བཞག་རྒྱུ་མ་ཡིན་པ། ཡུལ་གྱི་ངོས་ནས་ཅི་ཡོད་མ་རེད་ཟེར་རྒྱུ་ར། ཕྱི་རོལ་དུ་ཡུལ་གྱི་ངོས་ནས་ཅི་ཡོད་མ་རེད། ཚང་མས་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་བཞག་པ་རེད། དེ་འདྲའི་འདྲ་བོ་མ་ལབ་པ་བྱས། བློ་གནོད་མེད་ཀྱིས་བཞག་པ་ཅིག་རེད། ཡང་བློ་གནོད་མེད་ཀྱིས་བཞག་པ་ཙམ་ཡིན་ན་ཡུལ་གྱི་ངོས་ནས་ཨ་ནི་ཅིག་གདགས་གཞིའི་ངོས་ནས་ཅིག་བཙལ་ག་འགྲོ་ན་འདི་འདྲའི་བཙལ་ག་མཛུབ་གུ་བཙུགས་ས་འགྲོ་ན་དེ་རག་རྒྱུ་ཡོད་མ་རེད། དེ་འདྲའི་མེད་པ་དེ་འདྲ་མ་རེད། ད་ཡུལ་གྱི་ངོས་ནས་ད་ཅིག་བཙལ་ག་འགྲོ་ན་མཛུབ་གུ་བཙུགས་ས་ཅིག་རག་གི་རེད། དེ་རག་གི་ཡོད་པ་ཡིན་ཙང་ད་ཡུལ་གྱི་ངོས་ནས་ཨ་ནི་ཚུར་གྲུབ་བསྡད་ཡོད། བློ་གནོད་མེད་ཀྱིས་ཕར་བཞག་པ་གཉིས་ཚོགས་འདུག་སེ་བྱས་ནས་དབུ་མ་རང་རྒྱུད་པས་ཁས་ལེན་གྱི་ཡོད། ད་དབུ་མ་ཐལ་འགྱུར་བས་ག་རེ་ཟེར་གྱི་ཡོད་ལབ་ན། བློ་གནོད་མེད་ཀྱི་དབང་གིས་བཞག་པ་ཟེར་བ་མ་ཚང་མ་ཆོས་ཐམས་ཅད་ཕར་རྟོག་པས་ཕར་བཏགས་པ་ཙམ་རེད་མ་གཏོགས་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཁྱོན་ནས་རག་གི་མ་རེད་ཟེར་བ་ད། ཡུལ་གྱི་ངོས་ནས་མར་ཅིག་བཙལ་ག་འགྲོ་ན་ད་ ནང་པའི་གི་གྲུབ་མཐའ་སྨྲ་བ་ནང་ནས་ད་མཐོ་ཤོས་དེ་དབུ་མ་པ་རེད། དབུ་མ་པ་ནང་ལོགས་ནས་ཨ་ནི་དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བའི་གི་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བདག་མེད་ཀྱི་ལྟ་བ་ད་མཐར་ཐུག་དེ་ཡིན་ཟེར་བ་རེད། ད་དབུ་མ་ཐལ་འགྱུར་བའི་གི་སྟོང་པ་ཉིད་ཀྱི་ལྟ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བདག་མེད་པའི་ལྟ་བ་ན་ལྟ་བ་མཐར་ཐུག་དེ་ཡིན། བྱས་ཙང་ཨ་ནི་ག་ཟེར་བ་རེད། ག་ཟེར་བ་རེད། ད་དབུ་མ་ཐལ་འགྱུར་བའི་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་གཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད་ཟེར་ཡ་ཅིག་ར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་བའི་རྒྱུ་མཚན་གཙོ་བོ་དེ་ག་རེ་བཀོད་དགོས་རེད་ཟེར་ན། ཨ་ནི་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གཙོ་བོ་དེ་རྟེན་འབྱུང་རེད་བ། ད་བརྟེན་ནས་བྱུང་བ་ཡིན་ཕྱིན་ཆད་ལ། ད་ངས་ནམ་རྒྱུན་དུ་ལབ་ཡ། ལག་པ་གཅིག་ཏུ་བརྡབས་པ་ཡིན་ན། ལག་པ་བརྡབས་པ་ཡིན་ན་སྒྲ་འབྱུང་གི་རེད། སྒྲ་དེ་ལག་པ་གཉིས་ཚུར་བརྡབས་པ་ལ་བརྟེན་ནས་སྒྲ་དེ་བྱུང་རེད་བ། བྱས་ཙང་ད་སྒྲ་དེ་ལག་པ་གཡས་དེ་ག་ལ་ཡོད་རེད། གཡོན་དེ་ག་ལ་ཡོད་རེད། འདི་གཉིས་བར་དུ་དེ་ལ་ག་བ་ཡོད་རེད་ཟེར་ན་མ་གཅིག་བཙལ་ག་འགྲོ་ན་རག་ཡོད་མ་རེད། དཔེར་ན་ང་ཟེར་དེ་ཡོད་ནི་ཡོད་རེད་བ། སྒྲ་ཟེར་དེ་ང་ཚོའི་ལག་པ་དེ་བརྡབས་ནས་སྒྲ་གོ་གི་འདུག་བ། ཡོད་ཡིན་ཡོད་རེད་བ། ཡིན་ན་བཙལ་ག་འགྲོ་ན་རྟེན་ཅིང་འབྲེལ་བར་འབྱུང་ནས་ཡོང་ཕྱིན་ཆད་ལ། རྟེན་ཅིང་འབྲེལ་བར་འབྱུང་ནས་གྲུབ་ཕྱིན་ཆད་ལ། འདི་རེད་ཟེར་ནས་བཙལ་ག་འགྲོ་ན་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ངོ་ཐལ་འགྱུར་བའི་གི་ད་འདོད་པ་འདྲ་བོ་དེ་རེད། བྱས་ཙང་ད་ང་འདྲ་བོ་བྱས་ན་ང་རེད། ང་ཡོད་རེད་ཟེར་ན་ཡོད་རེད་ཟེར་བ་རེད། ང་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། བྱས་ཙང་ང་ཡོད་རེད་ལབ་པ་ནང་བཞིན་པ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ང་ཡོད་རེད་ཟེར་རྟེན་ཅིང་འབྲེལ་བར་བྱུང་ཙམ་གྱིས་ཡོད་པ་ཡིན་ཙང་ད་བཙལ་ག་འགྲོ་ན་ང་ག་རེ་སྣ་ཁུག་རེད། མིག་དེ་རེད་པས། ལྕེ་དེ་རེད། ཡང་ངའི་གི་ནང་གི་ག་ལ་ན་ཚོར་བའི་ཕུང་པོ་དེ་རེད། འདུ་ཤེས་ཀྱི་ཕུང་པོ་དེ་རེད་པས། འདུ་བྱེད་ཀྱི་ཕུང་པོ་དེ་རེད། རྣམ་པར་ཤེས་པའི་ཕུང་པོ་དེ་རེད་པས། གང་གི་རེད་པས། དཔེར་ན་ཚོར་བའི་ཕུང་པོ་ནི་ངའི་མིག་གི་འཁོར་གྱུར་མིག་ཤེས་ཀྱི་འཁོར་གྱུར་པའི་ཚོར་བའི་ཕུང་པོ་དེ་རེད། རྣ་ཤེས་ཀྱི་འཁོར་གྱུར་པའི་ཚོར་བའི་ཕུང་པོ་དེ་རེད། སྣ་ཤེས་ཀྱི་འཁོར་གྱུར་པའི་ཚོར་བའི་ཕུང་པོ་དེ་རེད། ལྕེ་ཤེས་ཀྱི་འཁོར་གྱུར་པའི་ཚོར་བའི་ཕུང་པོ་དེ་རེད། ལུས་ཤེས་ཀྱི་འཁོར་གྱུར་པའི་ཚོར་བའི་ཕུང་པོ་གང་གི་རེད་པས། འོ་ད་མ་གཅིག་བཙལ་ག་རེ་རེ་བྱས་ནས་བཙལ་ག་འགྲོ་ན་ཨ་ནི་རག་ཡ་ཡོད་མ་རེད། ད་འདི་ཁྱེད་རང་ཚོ་ཨ་ནི་རྗེས་མ་སྤྱོད་འཇུག་ཁྲིད་པའི་སྒང་ད་ད་ལྟ་སྤྱོད་འཇུག་ཁྲིད་བཞིན་པ་རེད་བ། སྤྱོད་འཇུག་ལེའུ་ད་ལྟ་ཁྱེད་རང་ཚོ་གསུམ་པ་བཞི་པ་རེད་ཅེས་མ་ད་སླེབས་མེད་བ། ཨ་ནི་མ་གི་བ་སྤྱོད་འཇུག་ལེའུ་དགུ་པ་ཤེས་རབ་ཀྱི་ལེའུའི་ཁ་དེ་ལ་ཨ་ནི་དྲན་པ་ཉེར་བཞག་བཞི་ཟེར། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི་ག་ཟེར་བ་རེད། སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར་དྲན་པ་ཉེར་བཞག་བཞི་བཤད། དེ་དུས་དུས་ཙམ་པ་ལ་ཨ་ནི་སྟོང་པ་ཉིད་ཀྱི་ཨ་ནི་ལྟ་བ་དེ་དབུ་མ་ཐལ་འགྱུར་བའི་བཤད་བཞག་ཡོད། སྟོང་པ་ཉིད་ཀྱི་ལྟ་བ་དེ་དཔེ་ད་ཕྲ་ཞིང་ཕྲ་བ་གསལ་པོ་ཞེ་པོ་ཅིག་ནི་མ་ཨ་ནི་སྤྱོད་འཇུག་ནང་ལ་མ་གསུངས་ཡོང་གི་རེད། ད་ལྟོས་ཞུ་བ་ངས་དང་པོ་སྔོན་ལ་གསོལ་ཇ་དེ་ཅིག་ལེན་དགོས། གསོལ་ཇ་བཏང་སོང་བ། ཇ་དེ་ལས་ངས་མུ་མཐུད་ནས་མ་ཞུ་གི་ཡིན། ད་ཁྱེད་རང་ཚོ་ཏོག་ཙམ་སྒུག་ཨ། སྐར་མ་གཅིག་ནང་ངས་ཇ་དེ་ལེན་ཐུབ་པ་བྱེད་དགོས། ཡ་ད་དེ་ཇ་བཏུང་གི་བཏུང་གི་ཞུ་མི་འགྲོ། ཡ་ད་འདི་ཡིན་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་ནི་ཁས་ལེན་མ་རེད་ད། འདི་འདྲ་ཅིག་བཤད་ཀྱི་ཡོད་ར། ངོ་བོ་ཉིད་མེད་པར་སྨྲ་བ། འོ་ད་འདི་ལ་དབུ་མ་ཐལ་འགྱུར་བ་ཟེར་གྱི་རེད། ད་དབུ་མ་ཐལ་འགྱུར་བ་གི་ཡ་ནི་དབུ་མ་ཐལ་འགྱུར་བ་དང་པོ་སྲོལ་གཏོད་མཁན་ཤིང་རྟ་སྲོལ་འབྱེད་ཟེར་བ། ད་དབུ་མ་ཐལ་འགྱུར་བའི་སྲོལ་གཏོད་མཁན་འདི་ཁ་ཤས་ཀྱིས་ནི་སློབ་དཔོན་སངས་རྒྱས་བསྐྱངས་རེད་གསུང་མཁན་ཡོད། ཁ་ཤས་སློབ་དཔོན་ཟླ་བ་གྲགས་པ་རེད་ཅེས་གསུང་གི་ཡོད། ད་དོན་དག་ཡོངས་གྲགས་འདྲ་བོ་བྱས་ན་ སློབ་དཔོན་ཟླ་བ་གྲགས་པ་རེད་ཟེར་ནས། མི་ཚང་མས་ཀྱི་དེ་གསུངས་འདུག་བྱས་ཙང་སློབ་དཔོན་ཟླ་བ་གྲགས་པ་དེ་དབུ་མ་ཐལ་འགྱུར་བ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། ད་ལྟ་སྤྱོད་འཇུག་གསུང་མཁན་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་དབུ་མ་ཐལ་འགྱུར་བའི་ད་གྲུབ་མཐའ་འཛིན་མཁན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དབུ་མ་ཐལ་འགྱུར་བའི་གྲུབ་མཐའ། ད་ཕྱིས་སུ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དེ་ཚོ་ད་རྒྱ་གར་གྱི་སློབ་དཔོན་མང་པོ་ཅིག་དབུ་མ་ཐལ་འགྱུར་བའི་གྲུབ་མཐའ་འཛིན་མཁན་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དབུ་མ་ཐལ་འགྱུར་བའི་གི་ད་གཞི་ཡི་རྣམ་གཞག་ད་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པས་ཁྱབ་ལབ་འོ་ར། ད་ད་གིན་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་ཁས་ལེན་མ་རེད་ལབ་ཚར་བ། བྱས་ཙང་ད་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་མ་རང་གི་མཚན་ཉིད་ཀྱིས་མ་གྲུབ་པས་ཁྱབ་པ་དེ་ཁས་ལེན་གྱི་རེད། ད་གཞི་གྲུབ་ཚད་ལ། གཞི་གྲུབ་པ་ཟེར་ན་ཡོད་ཚད་ཚང་མ་ལབ་འོ་ར། ཤེས་བྱ་ཡིན་ཚད་ཚང་མ། ཤེས་བྱ་ཡིན་ཚད་ཚང་མ་རང་གི་མཚན་ཉིད་ཀྱིས་མ་གྲུབ་པས་ཁྱབ་པ་དེ་ཁས་ལེན་གྱི་རེད། ད་ཤེས་བྱ་ཡིན་ཚད་ལ་རྟོག་པས་བཏགས་པ་ཙམ་མ་གཏོགས་ཡུལ་གྱི་ངོས་ནས་འདི་རེད་ཟེར་མཛུབ་གུ་བཙུགས་ས་ཅི་ཡང་ཡོད་མ་རེད་ཟེར། གདགས་གཞི་ཡི་ངོས་ནས་མར་ཅིག་བཙལ་ག་འགྲོ་ན་འདི་རེད་ཟེར་རྙེད་ཀྱི་མ་རེད་ཟེར་བ། ད་བཏགས་དོན་བཙལ་ན་རྙེད་ཀྱི་མ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་ར། གཞི་གྲུབ་ཚད་ལ་རྟོག་པས་བཏགས་པ་ཙམ་གྱིས་ཁྱབ་པ་ཁས་ལེན་གྱི་རེད། ཁས་ལེན་པ་ག་དེའི་ཚིག་ཟུར་གྱི་རྟོག་པས་བཏགས་ཙམ་ཟེར་ཙམ་སྒྲ་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། ཕར་རྟོག་པས་ཀྱི་ཕར་བཞག་ཙམ་ཅིག་རེད་མ་གཏོགས། རྟེན་ཅིང་འབྲེལ་བར་འབྱུང་ཙམ་དང་རྟོག་པས་ཀྱི་ཕར་བཏགས་ཙམ་ཅིག་རེད་མ་གཏོགས། ཨ་ནི་ཡུལ་གདགས་གཞི་ཆ་ཤས་འདི་ནང་ལ་མར་ཅིག་བཙལ་ག་འགྲོ་ན། ང་ཟེར་ཏེ་ང་ཆ་ཤས་ག་ངའི་གི་ཆ་ཤས་འདི་རེ་རེ་ལ་མིག་སྣ་སྒོ་ལྕེ་ག་བར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ཟེར་ཡ་ད། གདགས་གཞི་ཡི་ངོས་ནས་མར་ཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། དེའི་ཚིག་ཟུར་གྱི་ཙམ་གྱི་སྒྲ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་གཅོད་པར་བཞེད་པའི་ཕྱིར། ད་འདིར་ད་དབུ་མ་ཐལ་འགྱུར་བའི་གི་གཞིའི་གནས་ཚུལ་ད་འདི་འདྲ་བོ་རེད་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་འདི་ད་མདོ་སྡེ་པ་ཡིན་ཕྱིན་ད་གཅིག་པ་རེད། གཞི་གྲུབ། ཡུལ། ཤེས་བྱ། གཞལ་བྱ། དོན་གཅིག་ཟེར་འདི་ཚོ་ད་གཅིག་པ་གཅིག་རྐྱང་རེད། གཞི་དངོས་པོའི་རྣམ་གཞག་གཅིག་པ་གཅིག་རྐྱང་རེད། ད་གཞི་གྲུབ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ཙམ་པ་ལ། ཨ་ནི་གཅིག་ད་ད་དེ་ཨ་ནི་ག་ལབ་དགོས་རེད། ང་ཚོ་འགྲོ་ཡིན་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། མངོན་གྱུར་དང་ལྐོག་གྱུར། དགག་པ་དང་སྒྲུབ་པ། ཨ་ནི་ག་ས། དགག་པ་དང་སྒྲུབ་པ་བྱས། འོ་ད་འདི་འདྲས་རང་མཚན་དང་སྤྱི་མཚན་ཟེར་ད་མང་པོ་བརྗོད་པ། ད་འདི་གའི་ཚང་མ་གཅིག་པ་འདུག་གོ། ཡིན་ན་ཡང་ད་མངོན་གྱུར་དང་ལྐོག་གྱུར་འདི་ཨ་ནི་ཡང་ཅིག་ཁོང་ཚོ་གི་གོ་དོན་འདི་དབུ་མ་པ་དབུ་མ་ཐལ་འགྱུར་བ་མན་ཆད་དབུ་མ་རང་རྒྱུད་པ་མན་ཆད་ཀྱི་ཨ་ནི་མངོན་གྱུར་དང་ལྐོག་གྱུར་གྱི་ཨ་ནི་གོ་དོན་ནི་གོ་བ་ལེན་སྟངས་དེ་དང་དབུ་མ་ཐལ་འགྱུར་བའི་གོ་བ་ལེན་སྟངས་དེ་རྦད་ལོགས་ཀ་རེད། དབུ་མ་ཐལ་འགྱུར་བའི་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་དོན་དག་དེ་ལོགས་ཀ་བཞག་རེད། དབུ་མ་རང་རྒྱུད་པའི་གི་མན་ཆད་ཀྱི་མངོན་གྱུར་དང་ལྐོག་གྱུར་གྱི་དོན་དག་དེ་ལོགས་ཀ་བཞག་པ་རེད། ད་ནམ་རྒྱུན་ང་ཚོ་མངོན་གྱུར་ལབ་ན། དབུ་མ་རང་རྒྱུད་པ་མན་ཆད་ནམ་རྒྱུན་ང་ཚོ་མདོ་སྡེ་པའི་ཁྱེད་རང་ཚོ་མདོ་སྡེ་པའི་གི་ཨ་ནི་གྲུབ་མཐའ་ག་དུས་དེ་ལ་གཟིགས་དང་ཨ་ནི་མངོན་གྱུར་གྱི་མཚན་ཉིད་དེ་ག་རེ་བཞག་ཡོད་ལབ་ན། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ། ལྐོག་གྱུར་གྱི་མཚན་ཉིད་ག་རེ་རྗེས་དཔག་ཚད་མས་དངོས་སུ་རྟོགས་པར་བྱ་བ་ཟེར་ནས་གསུངས་བཞག་ཡོད་རེད་བ། ད་ད་ལྟ་སྐབས་སུ་བབ་པ་ལོགས་ཀ་བཞག་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གྲུབ་མཐའ་སྨྲ་བ་ཚང་མ་ལོགས་ཀ་ཡིན་པ། བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་ག་རེ་ལབ་ན། ཁ་ས། བཅོམ་པའང་བློའི་ཆ་ཤས་སོ་སོར་སེལ་བ་ན་རང་མཚན་གྱི་བློ་ཡི་དོན། རང་མཚན་གྱི་བློ་དོར་དུ་རུང་བ་དང་དོར་དུ་མི་རུང་བ་ཟེར་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་ཨ་ནི་མཚན་ཉིད་དེ་ཡང་ཅིག་མདོ་སྡེ་པ་འདྲ་བོ་ཆ་བཞག་ན་ཨ་ནི་ཁ་ས། དོན་དམ་པར་དོན་བྱེད་ནུས་པ། དོན་དམ་པར་དོན་བྱེད་མི་ནུས་པ་ཟེར་ཡ་འདྲ་བོ་ཅིག་ད་རང་མངོན་སུམ་དུ་མངོན་སུམ་ཚད་མས་ཨ་ནི་རྟོགས་པར་བྱ་བ། ཁ་ས་གཉིས་སྣང་དང་བཅས་པའི་རྟོགས་པར་བྱ་བ་དང་གཉིས་སྣང་དང་ད་དེ་འདྲ་མང་པོ་ཅིག་འགྲོ་ཡིན་པ་ང་ཚོ། ཀུན་རྫོབ་བདེན་པའི་མཚན་ཉིད་དང་དོན་དམ་བདེན་པའི་མཚན་ཉིད། ད་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་གྲུབ་མཐའ་སྨྲ་བ་སོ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 ་ལོགས་ཀ་ལོགས་ཀ་བྱས་བཤད་ནི་ནང་བཞིན། ཨ་ནི་དེ་ཐལ་འགྱུར་བའི་ལུགས་ལ་ཡང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་མཚན་ཉིད་དེ་ཡང་ལོགས་ཀ་བཞག་ཡོད་ཞུ་ཡ་ཡིན། མངོན་གྱུར་ཟེར་ཡ་དེ་ད་གཞན་དག་དང་འདྲ་གི་མ་རེད། གཞན་དག་ཚང་མ་གཅིག་རེད། ད་མངོན་གྱུར་དང་ལྐོག་གྱུར་དེ་གོ་བ་དེ་ལོགས་ཀ་ཡིན་ཙང་། ད་མངོན་གྱུར་ནམ་རྒྱུན་ང་ཚོ་ག་རེ་ལབ་དགོས་རེད། མངོན་གྱུར་ལབ་ཡ་དེ་མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་ཟེར་ཡོད། ད་ད་ལྟ་འདི་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་མངོན་གྱུར་ལབ་ན་ག་རེ། རྟགས་ལ་མ་བརྟེན་པར་མྱོང་སྟོབས་ཀྱིས་རྟོགས་ནུས་ཡ་གི་ཆོས། དཔེ་ཆ་བཞག་པ་ཡིན་ན་དེ་མོ་བཱལ་འདི་ཆ་བཞག་པ་ཡིན་ན་རྟགས་ལ་བརྟེན་དགོས་མ་རེད། མོ་བཱལ་འདི་ཨ་ནི་ག་རེ། མྱོང་སྟོབས་ཟེར་ན་མྱོང་སྟོབས་ལབ་ཡ་དེ་གོ་བ་དེ་ག་རེ་ལབ་ན། རྒྱུ་མཚན་དང་རྟགས་ལ་མ་བརྟེན་པ་ཁོ་རང་མྱོང་སྟོབས་ཆགས་པ་རེད། མྱོང་སྟོབས་མ་ཡིན་ན་རྟགས་ལ་བརྟེན་དགོས་ཀྱི་རེད་ད། རྟགས་དང་རྒྱུ་མཚན་ལ་བརྟེན་དགོས། ད་ལྟ་འདི་སྐབས་སུ་མྱོང་སྟོབས་ཟེར་གོ་བ་དེ་འདི་རེད། མྱོང་སྟོབས་ཀྱིས་རྟོགས་ནུས་ཀྱི་རེད་ཟེར་དུས་ཙམ་པ་ལ་རྟགས་ལ་བརྟེན་དགོས་ཀྱི་མ་རེད། རྒྱུ་མཚན་ལ་བརྟེན་དགོས་ཀྱི་མ་རེད། དཔེར་ན་ཆ་བཞག་ན་མོ་བལ་འདི་ཨ་ནི་མོ་བལ་འདི་ཨ་ནི་ང་ཚོ་རྒྱུ་མཚན་མོ་བལ་འདི་ཡོད་དམ་མེད། མོ་བལ་ག་འདྲ་ཡིན་མིན་འདི་ང་ཚོ་ཞིབ་ཞིབ་ཅིག་བརྟག་བྱེད་དང་རྒྱུ་མཚན་ལ་ཁྱེད་བརྟེན་དགོས་ར། ཡིན་ནའི་མོ་བལ་འདི་ཨ་ནི་ཅིག་རྡུལ་ཕྲན་ཕྲ་མོ་དེ་འདྲ་གྲུབ་བསྡད་ཡོད་ད། མོ་བལ་འདིའི་སྒང་ལ་རྡུལ་ཕྲན་ཕྲ་མོ་དེ་ཚོ་ཨ་ནི་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་པ་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོ་རྒྱུ་མཚན་དང་རྟགས་ལ་བརྟེན་ནས་ཨ་ནི་ང་ཚོ་རྟོགས་དགོས་རེད་མ་གཏོགས། ཨ་ནི་ག་ཟེར་བ་རེད། རྒྱུ་མཚན་དང་རྟགས་ལ་མ་བརྟེན་པ་ང་ཚོ་རྟོགས་ཐུབ་ཀྱི་མ་རེད། འོ་འདི་ག་རེ་ལབ་ན་ལྐོག་གྱུར་ཆགས་ད། མངོན་གྱུར་ཆགས་དགོས་མ་རེད། བྱས་ཙང་ད་མོ་བལ་འདི་ཨ་ནི་ག་རེ་ཟེར་བ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་པ། མོ་བལ་འདི་ཡི་ནང་རྡུལ་ཕྲན་དེ་ཚོ་སྐད་ཅིག་སྐད་ཅིག་ལ་ཕར་ཨ་ནི་ག་ལབ་རེད། འགུལ་སྐྱོད་རྒྱག་གི་ཡོད་པ་དང་ད་ཅིག་ག་ལབ་རེད། རྫས་འགྱུར་འདྲ་མི་འདྲ་དེ་འདྲ་འགྲོ་གི་ཡོད་པ་དེ་ཚོ་ང་ཚོ་གི་རྒྱུ་མཚན་བསམ་བློ་བཏང་མ་གཏོགས་དངོས་སུ་མཐོང་ཡ་གང་ཡང་ཡོད་མ་རེད། དངོས་སུ་མཐོང་ཡ་ཡོད་རྒྱུ་ཚང་མ་ང་ཚོ་རྒྱུ་མཚན་ལ་བརྟེན་དགོས་ཀྱི་མི་འདུག་ཧ་གོ་འགྲོ་གི་རེད། ད་དངོས་སུ་མཐོང་ཡ་མེད་མཁན་དེ་གའི་དེ་ཚང་མ་རྟགས་དང་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་ཙང་ཨ་ནི་དེ་གའི་དེ་ཨ་ནི་ལྐོག་གྱུར་ཟེར་དེ་ཤེས་དགོས་རེད་བ། རེད་བ། ད་དེ་མངོན་སུམ་བྱས་མངོན་གྱུར་བྱས་དབང་པོའི་ཡུལ་བྱས་ལྐོག་ཏུ་མ་གྱུར་པའི་ཆོས་རྣམས་ཨ་ནི་དོན་གཅིག་རེད་ད། དེ་འདྲ་ཞིག་འདུག་ད་མཚན་གཞི་འདྲ་བོ་བྱས་ན་གཟུགས་སྒྲ་དྲི་རོ་རེག་བྱ། ད་དེ་གའི་དེ་ཚང་མ་ག་རེ་མངོན་གྱུར་རེད་ལབ་པ་ད། དབུ་མ་ཐལ་འགྱུར་བའི་ལུགས་ལ་མངོན་གྱུར་རེད། ད་དེའི་ལྡོག་ཕྱོགས་ལྐོག་གྱུར་ལབ་ན་ག་རེ། རྒྱུ་མཚན་ཡང་ན་རྟགས་ལ་བརྟེན་ནས་རྟོགས་དགོས་ཡ། མྱོང་སྟོབས་ཀྱིས་རྟོགས་མ་ཐུབ་པ། ད་ད་གིན་ང་ཚོ་མྱོང་སྟོབས་ཟེར་དེ་འགྲོ་ཡིན་པ། དེ་མྱོང་སྟོབས་ཟེར་དེ་ཡོད་མ། ད་རྟགས་ལ་བརྟེན་དགོས་ཀྱི་ཡོད་ཙང་མྱོང་སྟོབས་དེ་རྟོགས་ཐུབ་པ་མ། རྟགས་ལ་བརྟེན་དགོས་ཀྱི་ཡོད་ཙང་མྱོང་སྟོབས་ཟེར་དེ་ཡོང་གི་ཡོད་མ་རེད། རྒྱུ་མཚན་ལ་བརྟེན་དགོས་པ་རེད། རྟགས་ལ་བརྟེན་རྟོགས་དགོས་ཡོད་ཙང་མྱོང་སྟོབས་ཀྱིས་རྟོགས་ཐུབ་མ་རེད། ང་རང་ཚོས་དེ་རྟོགས་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ལྐོག་གྱུར་ཟེར་ད་རེད། དེ་ལྟར་ལྐོག་གྱུར་བྱས་མངོན་སུམ་མ་ཡིན་པ། ཨ་ནི་རྗེས་དཔག་གི་གཞལ་བྱ་རྣམས་དོན་གཅིག་ཡིན། ད་འདི་ད་ཧ་གོ་རོགས། ཁྱེད་རང་ཚོ་འགྲེལ་བཤད་རྒྱག་མི་དགོས། ད་ལྐོག་གྱུར་ཡིན་ན་མངོན་སུམ་གྱིས་མ་མཐོང་ཡ་ཆགས་འགྲོ། མངོན་སུམ་མ་ཡིན་པ་ཆགས་འགྲོ་རོགས། ཨ་ནི་རྗེས་དཔག་གི་གཞལ་བྱ། ད་མངོན་སུམ་གྱིས་རྟོགས་ཐུབ་མ་རོགས། རྟགས་ལ་བརྟེན་ནས་རྟོགས་དགོས་ཡོད་ཚེ་རྗེས་དཔག་གིས་རྟོགས་དགོས་ར། ད་རྗེས་དཔག་གི་གཞལ་བྱ་ཡིན་དགོས་ར། ད་མངོན་སུམ་གྱི་གཞལ་བྱ་ཆགས་ཡ་ཡིན་མ། ད་རྗེས་དཔག་གི་གཞལ་བྱ་ཆགས་འགྲོ་ར། འོ་ད་དེ་གཅིག་པ་གཅིག་རྐྱང་། ད་མཚན་གཞི་འདྲ་བོ་ཆ་བཞག་ན་སྒྲ་མི་རྟག་པ་དང་། སྒྲ་ཟེར་དེ་ཨ་ནི་རྟོགས་ཡ་ཁྱད་ལས་སླ་བོ་ར། མོ་བལ་རྟོགས་ཡ་མངོན་གྱུར་བ། ཡིན་ནའི་མོ་བལ་འདི་ཨ་ནི་རྡུལ་ཕྲན་ཆ་ཤས་རེ་རེ་གྲུབ་ཡོད་པ་དང་། རྡུལ་ཕྲན་འདི་ཨ་ནི་ཅིག་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དང་། མོ་བལ་འདི་སྐད་ཅིག་སྐད་ཅིག་ནས་མར་མེད་པ་ཆགས་འགྲོ་གི་ཡོད་པ་འདི། ང་ཚོ་ཨ་ནི་རྟགས་ཅིག་དང་རྒྱུ་མཚན་ཅིག་ལ་བརྟེན་པ་མ་གཏོགས་ང་ཚོ་མྱོང་སྟོབས་ཀྱིས་རྟོགས་ཐུབ་ཡ་གང་ཡང་མི་འདུག་ཨ། འོ་ད་དེ་ནང་བཞིན་སྒྲ་ཟེར་ཡ་དེ་ང་ཚོ་རྟོགས་ཐུབ་པ་རེད། སྒྲ་དེ་སྐད་ཅིག་སྐད་ཅིག་ལ་བརྟེན་ནས་འགྲོ་གི་ཡོད་པ་དེ། འགྱུར་བ་འགྲོ་གི་ཡོད་པ་དེ་ཚོ་ཨ་ནི་སྒྲ་མི་རྟག་པ་ཟེར་ཡ་དེ། ད་ག་ཚོད་ང་ཚོ་སྤྱིར་བཏང་ནས་ངས་ཞུས་ཞུས་ཡིན། མདོ་སྡེ་པ་ལབ་པའི་ཁ་ཐུག་ལ། ཨ་ནི་མི་རྟག་པ་ཕྲ་མོ་ཟེར་ཡ་དེ་ཨ་ནི་ག་རེ་ཟེར། རང་གྲུབ་དུས་ནི་ཨ་ནི་ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ། ཨ་ནི་རང་གི་ངོ་བོའི་ཁོ་རང་གི་ངོས་ནས་ཨ་ནི་ག་རེ་ཟེར་བ་རེད། འཇིག་པའི་ངོ་བོ་ལ་ཡང་གྲུབ་བསྡད་ཡ་དེ་ཨ་ནི་མི་རྟག་པ་ཕྲ་མོ་གི། ཨ་ནི་ང་ཚོ་འདི་རྒྱུ་མཚན་མང་པོ་ཞིག་བཀོད་ནས་ད་བཤད་ཡོད་བསམ་བསམ་འདྲ་དྲན་གྱི་འདུག་འོ་ད་འདིར་ད་སྒྲ་མི་རྟག་པ་ཟེར་ཏེ་ད་སྐད་ཅིག་སྐད་ཅིག་ལ་ཕར་འགྱུར་བ་འགྲོ་གི་ཡོད། ཨ་ནི་ད་ག་ནང་བཞིན་སྒྲ་གང་ཟག་གི་བདག་མེད་ཡིན་པ། འོ་འདི་ཚོ་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་རེད། ད་གང་ཟག་གི་བདག་མེད་ཟེར་ན་འདྲ། སྒྲ་གང་ཟག་གི་བདག་མེད་ག་རེ་ཡིན་ན་དེ་གའི་ཚང་མ་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་རེད་ཟེར། འོ་ད་འདི་གསུངས་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏེ། ད་ཀུན་རྫོབ་བདེན་པའི་གི་མཚན་ཉིད་ག་རེ་ལབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། ད་འདིའི་ལྡོག་ཕྱོགས་དོན་དམ་བདེན་པ། དོན་དམ་བདེན་པ་གི་མཚན་ཉིད་འདི་ག་རེ་ལབ། མཐར་ཐུག་དཔྱོད་བྱེད། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་ན་ག་རེ་ལབ་ཀྱི་རེད། ད་འདི་ང་ཚོ་ཁ་སང་ཅིག་བཤད་བཤད་ཡིན་ཏེ། ཡང་དྲན་སྐུལ་གྱི་ཚུལ་ཞུས་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་དེ་ངས་དམར་རྟགས་ཅིག་བརྒྱབ་བཞག་ཡང་། འོ་ཡ། དེ་ལ་ཡང་དམར་རྟགས་ཅིག་རྒྱག་མཚན་ཉིད་ཀྱི་ཆ་ཤས་རེ་རེ་ཡང་ང་ཚོ་རྒྱུ་མཚན་རེ་རེ་ཡོད་པ་ཡིན་ཙང་། དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གིས་ཨ་ནི་ཡུལ་ག་རེ་རྟོགས་པ་ཡིན་ན་ཡུལ་དེ་ལ་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་སོང་ཚུལ་ག་འདྲ་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་དེ་ནམ་རྒྱུན་ཨ་ནི་ག་རེ་བཞག་དགོས་རེད་ལབ་ན། གཉིས་སྣང་དང་བཅས་པའི་ག་ལབ་རེད། ཤེས་པ་ཚང་མ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་རེད། བྱས་ཙང་ང་རང་ཚོ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཤོད་རེད། དེ་ལ་ཨ་ ཨ་ནི་བདེན་པར་གྲུབ་པའི་སྣང་བ་དེ་མེད་པ། བྱས་ཙང་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོང་ཤེས་མ། ཁོ་ལ་བདག་མེད་མངོན་སུམ་དུ་རྟོགས་ནས་པའི་སྒོམ་རྒྱབ་དེ་ངས་བདག་མེད་མངོན་སུམ་དུ་རྟོགས་ངེས་ཀྱི་ཨ་ནི་ཤེས་པ་བྱོས་རོགས། དེ་ལ་ཨ་ནི་བདག་ཏུ་གྲུབ་པའི་སྣང་བ་ནི་ཡོང་མ། ག་ལ་ཁོ་ལ་བདག་མེད་མངོན་སུམ་དུ་རྟོགས་བསྡད་ཡོད་རོགས། བདག་མེད་མངོན་སུམ་དུ་རྟོགས་བསྡད་ཡོད་ཙང་བདག་ཏུ་གྲུབ་པའི་སྣང་བ་ཡོང་གི་མ་རེད། ད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་པ་མ་ཡིན་པའི་གི་ཨ་ནི་ཤེས་པ་ཚང་མ་ལོ་ལ་བདག་ཏུ་གྲུབ་པའི་སྣང་བ་བདེན་པར་གྲུབ་པའི་སྣང་བ་འདི་ཡོད་རེད་ཟེར། ད་འདི་ལབ་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ག་རེ་ལབ་ན་དེ་ཤེས་པ་ཚང་མ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་མ་ཡིན་པའི་ཤེས་པ་ཡིན་ཚད་ཚང་མ་ལོ་ལ་ཨ་ནི་བདེན་པར་གྲུབ་པའི་སྣང་བ་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་མིང་བཏགས་པ་རེད། ད་དོན་དག་རྡོག་རྡོག་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཀུན་རྫོབ་བདེན་པ་ག་རེ་ལབ་ན། སྟོང་པ་ཉིད་མ་ཡིན་པའི་ཨ་ནི་ཆོས་ག་རེ་ཡིན་ན། བུམ་པ། ཀ་བ། དེ་ལེབ་ཊོབ། ཨ་ནི་དེབ། ཡོད་རེད་བ། ཨ་ནི་དེ་སྨྱུ་གུ། ཨ་ནི་དེ་ཆུ་དམ་ལབ་པ་རེད། ཆུ་དམ་ལབ་པ་ཇ་དམ་ཟེར་ན་ཆུ་དམ་ཟེར། འོ་ད་འདི་ཚོ་ཚང་མ་ལོ། ཨ་ནི་འདི་གའི་དེ་ཚང་མ་ལོ། ཨ་ནི་ག་ཟེར་བ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གི་ཡུལ་ཆགས་རེད་བ། ཐ་སྙད་དཔྱོད་བྱེད་ཚད་མ་གི་རྟོགས་ཡ་དེ་སྟོང་པ་ཉིད་རྟོགས་པའི་ཨ་ནི་ཚད་མ་དེ་གིས་ཁོ་ཚོ་རྟོགས་ཀྱི་མ་རེད་བ། ད་སུས་རྟོགས་ཀྱི་རེད་ལབ་ན་སྨྱུ་གུ་དེ་རྟོགས་མཁན་གྱི་མིག་གི་ཤེས་པ་ཡིན་ན་འདྲ། སྨྱུ་གུ་དེ་རྟོགས་མཁན་གྱི་ཨ་ནི་ཡིད་ཀྱི་ཤེས་པ་ཡིན་ན་དེ་གིས་རྟོགས་ཀྱི་རེད་བ། སྨྱུ་གུ་དེ་རྟོགས་ཀྱི་རེད། དེ་ཚང་མ་ག་རེ་བདེན་པར་གྲུབ་པའི་སྣང་བ་ཡོད་རེད། བདེན་པར་གྲུབ་པའི་སྣང་བ། བདེན་པར་གྲུབ་པའི་སྣང་བ་འདི་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་ཡ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་ར། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་བདེན་པར་གྲུབ་པའི་སྣང་བ་འདི་ག་ལབ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གིས་ཨ་ནི་སྨྱུ་གུ་འདི་སྣང་བ་ནང་བཞིན། སྨྱུ་གུ་འདི་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་སྨྱུ་གུ་འདི་ཨ་ནི་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ། ཁོས་ཀྱི་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཡིན་ཙང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་རང་ཉིད་ཨ་ནི་རང་ཉིད་སྨྱུ་གུ་འདི་སྨྱུ་གུ་རང་ཉིད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་ལ་སྣང་བ་ནང་བཞིན་ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་འདི་ཡོད་པ་ཡིན་ཙང་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཡ་སོང་ཟེར་ཡ་དེ། སོང་ཟེར་ཡ་དེ། བསམ་བློ་འདི་འདྲ་ཅིག་བཏང་ལབ་མཁན་ཅིག་ཡོད་རེད། ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གིས་ཨ་ནི་འདི་ལ་ཡ་སྨྱུ་གུ་ཟེར་ནས་སྨྱུ་གུ་ལབ་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གིས་འདུག་འདི་མཐོང་ནས་ནི་འདི་སྨྱུ་གུ་རེད་ཤག་ལབ་པ་ནང་བཞིན་འཇིག་རྟེན་རང་ག་བའི་གི་བརྡ་དང་ཐ་སྙད་ལ་ཨ་ནི་འདི་སྨྱུ་གུ་ཡིན་པ་དེ་གནོད་ཀྱི་མེད་ན་ཨ་ནི་ཚད་མར་སོང་བ་རེད་འདུག་ཟེར་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། ད་ཁྱེད་རང་ཚོ་ག་འདྲས་དགོངས་པ་བཞེས་ཀྱི་ཡོད་ན། འཇིག་རྟེན་རང་ག་བའི་ཚད་མ་ལབ་ན་ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་འདི་ངའི་གི་འདི་སྨྱུ་གུ་རེད་ལབ་པ་ནང་བཞིན་འཇིག་རྟེན་ཡོངས་གྲགས་ལ་འདི་སྨྱུ་གུ་རེད་ལབ་ཀྱི་ཡོད་པ་ཡིན་ན་ཨ་ནི་ད་ངས་ལབ་པ་འདི་ད་ནོར་འཁྲུལ་ཤོར་གྱི་ཡོད་མ་རེད། བྱས་ཙང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་ལ་སྨྱུ་གུ་སྣང་བ་ནང་བཞིན་འཇིག་རྟེན་རང་ག་བ་ཚོ་གིས་འདི་སྨྱུ་གུ་རེད་ལབ་ནས་ཨ་ནི་ཁོས་སྣང་བ་ནང་བཞིན་ཨ་ནི་ག་རེ་འཇིག་རྟེན་རང་ག་བས་སྣང་བ་ནང་བཞིན་གནས་ཀྱི་ཡོད་པ་དང་ཁོས་དེ་ལ་སྨྱུ་གུ་རེད་ལབ་པ་ནང་བཞིན་འཇིག་རྟེན་རང་ག་བས་དེ་ལ་སྨྱུ་གུ་སྣང་བ་ནང་བཞིན་དེ་ལ་དོན་དག་དེ་ལ་སྨྱུ་གུ་ཡིན་པ་དེ་གནས་ཀྱི་འདུག་ན་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སྨྱུ་གུ་སྣང་བའི་ཚད་མ་དེ་ལ་ཨ་ནི་ཚད་མ་དེ་ལ་རང་ཉིད་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་རེད་ཟེར་བའི་དོན་དག་འདི་ད་དེ་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་དགོས་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཟེར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་ཟེར་ད་དེ་འདྲའི་གི་གོ་བ་ལེན་གྱི་ཅིག་ཡོད། ད་ཀུན་རྫོབ་བདེན་པ་འདི་ལ་ནམ་རྒྱུན་དབུ་མ་རང་རྒྱུད་པའི་ལུགས་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་གི་ཡོད་ཨ། བྱས་ཙང་ཁོང་ཚོ་གི་ཡང་དག་པ་ཅིག་ཡོད་རེད་ཟེར་བ་རེད། ཁོང་ཚོ་དབུ་མ་རང་རྒྱུད་པའི་གི་འདི་ལབ་པ་རེད་ད། ཡང་དག་ཀུན་རྫོབ་ལབ་ཡ་དེ་ཡང་དག་པའི་ཀུན་རྫོབ་བདེན་པ་ཅིག་ཡོད་རེད། བྱས་ཙང་སྨྱུ་གུ་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་ཨ་ནི་སྣང་བ་ནང་བཞིན་ཡོད། དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཡིན་ཙང་ཡང་དག་ཀུན་རྫོབ་རེད་ལབ་ཡོད་ད་ཁོས། ད་ག་ལབ་པ་རེད། ག་ཟེར་བ་རེད། ཐལ་འགྱུར་བའི་ལུགས་ལ་སྨྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ནང་བཞིན་ཨ་ནི་དོན་དག་ལ་ཡོད་མ་རེད་ཟེར་ན་སྣང་ཚུལ་དང་གནས་ཚུལ་གཉིས་དེ་ཁྱོན་ནས་མཐུན་མ་རེད། ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད་འདུག་བལྟས་ན་ཨ་ནི་ཅིག་ག་ལབ་རེད། ཡུལ་གྱི་ངོས་ནས་ཚུར་རང་གི་མཚན་ཉིད་ཀྱིས་གྲུབ་བསྡད་པ་ཅིག་བཙལ་ག་འགྲོ་ན་མཛུབ་གུ་བཙུགས་ས་ཡོད་བསྡད་པ་འདྲ་མཐོང་གི་རེད། ཡིན་ན་དངོས་ཡོད་གནས་ཚུལ་མ་ཅིག་ཆ་ཤས་རེ་རེ་བྱས་མར་བསལ་ན། དེ་ཆ་ཤས་ཀྱི་ནང་ལོགས་ལ་འདི་རེད་ས་རེད་ཟེར་མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ་མཐོང་གི་རེད་འདི་ཟེར་ཡ་ཅིག་ཡིན་ན་དངོས་ཡོད་གནས་ཚུལ་ལ་འདི་འདྲ་ཡོད་མ་རེད། བྱས་ཙང་སྣང་ཚུལ་དང་གནས་ཚུལ་གཉིས་དེ་མཐུན་གྱི་མ་རེད། བྱས་ཙང་ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་དང་གནས་ཚུལ་གཉིས་མ་མཐུན་པས་ཁྱབ་རེད། བྱས་ཙང་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་ཅིག་ཡོང་ཤེས་ཀྱི་མ་རེད། ཡང་དག་པ་ཅིག་ཁྱོན་ནས་ཡོང་ཤེས་ཀྱི་མ་རེད། ཡང་དག་པ་ཡིན་ན་སྣང་ཚུལ་དང་གནས་ཚུལ་གཉིས་དེ་མ་མཐུན་པ། མ་ཡིན་པ། ཡ་སྣང་ཚུལ་དང་གནས་ཚུལ་གཉིས་དེ་མ་མཐུན་པ་ཆགས་ན་ག་རེ་ཡང་དག་པ་མ་ཡིན་པ་ཡིན་དགོས་ར། སྣང་ཚུལ་དང་གནས་ཚུལ་གཉིས་དེ་ཚུར་མཐུན་པ་ཡིན་ན་ཡང་དག་པ་ཆགས་འགྲོ་གི་ར། སྣང་ཚུལ་དང་གནས་ཚུལ་གཉིས་མ་མཐུན་པ་ཡིན་ན་ཡང་དག་པ་ཆགས་ཡོད་མ་རེད། བྱས་ཙང་ག་ལབ་དགོས་རེད། དབུ་མ་རང་རྒྱུད་པའི་གི་མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ནང་བཞིན་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་པོའི་གནས་ཚུལ་ལ་སྣང་ཚུལ་དང་གནས་ཚུལ་གཉིས་དེ་མཐུན་གྱི་རེད། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ཟེར་ནས་དབུ་མ་རང་རྒྱུད་པས་དེ་ལབ་པ་རེད། དབུ་མ་ཐལ་འགྱུར་བའི་གི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་ཡོད་ཁོ་རང་མ་རེད། ག་རེ་ཟེར་ན་བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད། གདགས་གཞིའི་ངོས་ནས་བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད་ཟེར་ན་དབུ་མ་ཐལ་འགྱུར་བས་དེ་ལབ་པ་རེད། ཆོས་ཐམས་ཅད་སྟོང་པ་ཡིན་པ་འགྲེལ་བཤད་དེ་འདི་རྒྱག་པ་རེད། བྱས་ཙང་ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ནང་བཞིན་སྣང་ཚུལ་དང་གནས་ཚུལ་གཉིས་དེ་མཐུན་གྱི་མེད་པ་ཡིན་ཙང་ཡང་དག་པ་ཅིག་ཅི་ཡོད་མ་རེད། བྱས་ཙང་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་རེད་ཟེར། བྱས་ཙང་ཡང་ལོག་གི་ཀུན་རྫོབ་གཉིས་སུ་མི་ཕྱེ་ཟེར་དོ། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་གི་མ་རེད། མི་ཕྱེ་བའི་རྒྱུ་མཚན་ག་རེ། ཀུན་རྫོབ་བདེན་པ་ཡིན་ན་ཡང་དག་མ་ཡིན་པས་ཁྱབ་པའི་ཕྱིར་ལ་ད་དོན་དག་རྡོག་རྡོག་ཡང་དག་མ་ཡིན་པས་ཁྱབ་པའི་རྒྱུ་མཚན་ག་རེ་ལབ་ན་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་དགོས་རེད། ལོག་པ་ཡིན་ད་ག་རེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ག་འདྲ་ལབ་ན་ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ལ་ང་ཚོས་གིས་ག་རེ་མཐོང་བ་རེད། རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གི་རེད། སྣང་ཚུལ་ལ། ད་ག་ནང་བཞིན་བདེན་པར་གྲུབ་པར་སྣང་གི་རེད། དངོས་ཡོད་གནས་ཚུལ་ལ་ཨ་ནི་བདེན་པར་གྲུབ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། བྱས་ཙང་སྣང་ཚུལ་དང་གནས་ཚུལ་གཉིས་མི་མཐུན་པ་ཡིན་པས་ཁྱབ་ཀྱི་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་ན་ལོག་པ་ཡིན་དགོས་རེད། ད་འདི་ལབ་དགོས་རེད། ད་འདི་དབུ་མ་ཐལ་འགྱུར་བའི་གི་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་དེ་ཡིན་ན་ལོག་པ་ཡིན་དགོས་པའི་ཕྱིར། ད་འགྲིག་དོ། དེ་ཡིན་ན་ལོག་པ་ཡིན་དགོས་པའི་ཕྱིར། ད་འོན་ཀྱང་ཡིན་ན་ཡང་། ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ལ་ཡང་དག་པ་མ་ཡིན་པས་ཁྱབ། ལོག་པ་ཡིན་པས་ཁྱབ་རེད། ཡིན་ན་ཡང་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཨ་ནི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཤེས་ཀྱི་རེད་མ་གཏོགས་ཀུན་རྫོབ་བདེན་པ་ལ་དབྱེ་བ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ལབ་ཡ་དེ་ཡོད་མ་རེད། ད་འཇིག་རྟེན་ཤེས་ངོ་ལ་ཟེར་ན་འཇིག་རྟེན་རང་ག་བ་མི། ནམ་རྒྱུན་ཅིག་གྲུབ་མཐའ་ལ་སློབ་སྦྱོང་མ་བྱེད་མཁན། ནམ་རྒྱུན་སྤྱིར་བཏང་གི་མི་དེ་ཚོ་གིས་སྣང་ཚུལ་དང་གནས་ཚུལ་གཉིས་མི་མཐུན་པ་ཡིན་ན་ཁོ་རྫུན་པ་རེད་ལོག་པ་རེད་ལབ་ཀྱི་ཡོད་རེད་བ། སྣང་ཚུལ་དང་གནས་ཚུལ་གཉིས་མཐུན་པ་ཡིན་ན་འདིའི་སྐད་ཆ་དེ་དྲང་པོ་ལབ་སོང་། ཡང་དག་པ་ཅིག་ལབ་སོང་ལབ་ཀྱི་ཡོད་རེད། འོ་དེ་འཇིག་རྟེན་ཤེས་ངོ་འཇིག་རྟེན་རང་ག་བ་ནམ་རྒྱུན་སློབ་སྦྱོང་མ་བྱེད་མཁན་མི་ཡིན་ན་ག་རེ་ཡིན་ན་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་ཡ་ཡོད་རེད། ཕྱེ་སྟངས་ག་འདྲས་རེད་ལབ་ན། དཔེར་ན། འཇིག་རྟེན་པ་དེ་ཚོ་གིས། ག་རེ་སྣང་ཚུལ་ལ་མྱུ་གུ་སྣང་བ་ནང་བཞིན་གནས་ཚུལ་ལ་མྱུ་གུ་དེ་ཡོད་རེད་ལབ་ཀྱི་རེད་བ། སྣང་ཚུལ་ལ་མྱུ་གུ་སྣང་བ་ནང་བཞིན། འཇིག་རྟེན་ཤེས་ངོ་ལ་བརྟེན་ནས་མྱུ་གུ་དེ་ཨ་ནི་ག་རེ་ཡང་དག་པ་རེད། ཡང་དག་ཀུན་རྫོབ་རེད། འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་ཀུན་རྫོབ་རེད་མ་གཏོགས་སྤྱིར་བཏང་ནི་ཡང་དག་ཀུན་རྫོབ་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་དང་གནས་ཚུལ་གཉིས་མི་མཐུན་པ་རེད། ཡིན་ན་འཇིག་རྟེན་པ་ལ་ཨ་ནི་སྣང་ཚུལ་དང་གནས་ཚུལ་མཐུན་པ་དེ་འདྲ་ཡོད་རེད། ག་རེ་ལབ་ན་འཇིག་རྟེན་པ་ལ་མྱུ་གུ་དེ་སྣང་བ་ནང་བཞིན་མྱུ་གུ་དེ་དོན་དག་ལ་ཡོད་རེད་ལབ་ཀྱི་རེད། མྱུ་གུ་རེད་ཟེར་གྱི་རེད། བྱས་ཙང་དེ་ག་རེ་ལབ་ན་ཨ་ནི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་ཀུན་རྫོབ་རེད། ད་ལོག་པའི་ཀུན་རྫོབ་ག་འདྲ་རེད་ལབ་པ་ཡིན་ན་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་བྲིས་འདུག་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན། འཇིག་རྟེན་པ་དེ་ཚོ་གིས་ཤེལ་སྒོ་ལྟ་དུས་ཙམ་པ་ལ་ཨ་ནི་གདོང་པ་མཐོང་གི་རེད། ཁོ་རང་ཚོ་ཤེལ་སྒོ་ལ་གདོང་པ་མཐོང་གི་རེད། ཁོ་རང་ཚོ་གདོང་པ་མཐོང་དུས་ཙམ་པ་ཤེལ་སྒོ་ནང་ལོགས་ལ་ངའི་གདོང་པ་གི་གཟུགས་བརྙན་དེ་ཤར་ཤར་དྲན་གྱི་རེད་མ་གཏོགས། ངའི་གི་གདོང་པའི་གི་གཟུགས་བརྙན་དེ་ཕ་གིའི་ཤེལ་སྒོ་ནང་གི་གཟུགས་བརྙན་དེ་ངའི་གདོང་པ་རེད་དྲན་གྱི་མ་རེད། བྱས་ཙང་སྣང་ཚུལ་ལ་ངའི་གདོང་པ་འདྲ་བོ་ཅིག་སྣང་གི་ཡོད་པ་ཡིན་ན་གནས་ཚུལ་ལ་ངའི་གདོང་པ་མ་ཡིན་པ་དེ། ངའི་གི་གདོང་པའི་གཟུགས་བརྙན་ཅིག་རེད་མ་གཏོགས་ངའི་གི་གདོང་པ་མ་ཡིན་པ་དེ་ཨ་ནི་འཇིག་རྟེན་པ་གིས་ཤེས་ཐུབ་ཀྱི་རེད། བྱས་ཙང་འདི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ། སྣང་ཚུལ་ལ་བྱད་བཞིན་འདྲ་བོ་སྣང་གི་ཡོད་དེ། བྱད་བཞིན་ལབ་ན་གདོང་པ་རེད་བ། བྱད་བཞིན་སྣང་གི་ཡོད་དེ། དེ་ན་དངོས་ཡོད་གནས་ཚུལ་ལ་བྱད་བཞིན་མ་ཡིན་པ་དེ་ཨ་ནི་ཁོ་ཚོ་གིས་ཤེས་ཐུབ་ཀྱི་རེད། དེ་ཤེས་ཐུབ་ཀྱི་ཡོད་ཙང་འཇིག་རྟེན་པ་ལ་ལྟོས་ནས་མེ་ལོང་ནང་གི་གཟུགས་བརྙན་དེ་ག་རེ་ལབ་ན། ཨ་ནི་ལོག་པའི་ཀུན་རྫོབ་རེད། བྱས་ཙང་འཇིག་རྟེན་པའི་ཤེས་ངོ་ལ་བརྟེན་ནས་ཡང་དག་པ་དང་ལོག་པ་ཟེར་ནས་དབྱེ་བ་ཕྱེ་གི་ཡིན་ན་ཕྱེ་ཡ་ཡོད་རེད་མ་གཏོགས། སྤྱིར་བཏང་ནས་ཡང་དག་དང་ལོག་པ་ཟེར་ཡ་དེ་ཕྱེ་ཡ་ཁོ་རང་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་རེད། འོ་ད་འདུག་ཟེར་ནས་ད་འགྲེལ་བཤད་དེ་རྒྱག་གི་རེད། བྱས་ཙང་ད་འདི་གསལ་བོ་ཆགས་ཡོད་པའི་རེ་བ་རང་ཞུ་གི་ཡོད་དོ། ད་ག་ལེ་ག་ལེ་ཅིག་ཞུ་བའི་ཁུལ་ཡིན་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད། དཔེར་ན་གཟུགས་འདི་ཟེར་ན་འདྲ་དང་མྱུ་གུ་འདི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་རེད། མེ་ལོང་ནང་གི་གཟུགས་བརྙན་དེ་ག་རེ་ལབ་ན་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ལོག་པ་རེད། མཁྱེན་སོང་། ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པས་ཁྱབ། ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་ག་རེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད། གནས་ཚུལ་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཙལ་ག་འགྲོ་ན་རྙེད་རྒྱུ་མེད་པ་ཡིན་པས་ཁྱབ་རེད། བྱས་ཙང་ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་པས་ཁྱབ་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་པས་ཁྱབ་པ་ཡིན་ཙང་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་རེད། ཡང་དག་པ་ཅི་མེད་རེད་དེ་ལབ་ཡོད། ཡིན་ནའི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཡ་ཞིག་བཞག་གི་ཡོད་རེད། ག་ལ་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ ཨ་ནི་སྨྱུ་གུ་ཟེར་ཡ་དང་དེབ་ཟེར་ཡ་དང་མོ་ཊ་ཟེར་ཡ་དང་རྐུབ་བཀྱག་ཟེར་ཡ་དང་གནམ་གྲུ་ཟེར་ཡ་དེ་འཇིག་རྟེན་ཤེས་ངོ་ལ་སྣང་བ་ནང་བཞིན་ཕ་གི་དེ་གནམ་གྲུ་རེད་ཟེར་བ་གནམ་གྲུ་རེད་ར། འོ་ཡིན་ན་འཇིག་རྟེན་ཤེས་ངོ་ལ་བལྟས་ནས་འདི་སྨྱུ་གུ་རེད་ཟེར་སྨྱུ་གུ་རེད་རེད་དེ་ར། འཇིག་རྟེན་ཤེས་ངོ་ལ་བལྟས་ནས་འདི་སྨྱུ་གུ་རེད་ཟེར་སྨྱུ་གུ་ཡིན་པ་འདི་ཁོ་ཚོས་ཧ་གོ་བ་རེད། ཏག་ཏག་བསྡད་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ལ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་འདི་གས་འདི་ཡང་དག་པ་རེད། ཡིན་ན་འཇིག་རྟེན་ཤེས་ངོ་ལ་ཨ་ནི་ཕ་གིའི་སྣང་བ་ནང་བཞིན་ཨ་ནི་དངོས་ཡོད་གནས་ཚུལ་མ་ཡིན་པ། དཔེར་ན་ངའི་གདོང་པ་འདི་ཕ་གི་ཤེལ་སྒོ་ལ་སྣང་བ་ནང་བཞིན་ངའི་གདོང་པ་འདི་དངོས་ཡོད་གནས་ཚུལ་མ་རེད་བ། ངའི་གདོང་པའི་གཟུགས་བརྙན་ཅིག་རེད་མ་གཏོགས་ངའི་གདོང་པ་དེ་མ་རེད། བྱས་ཙང་ཨ་ནི་འདི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ལོག་པ་ཡིན་པ་དེ་ཁོ་ཚོས་ཤེས་ཐུབ་ཀྱི་རེད། ཡིན་ཙང་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ལོག་པ་ཟེར་ལབ་དགོས་རེད་ད། འོ་ད་འདུག་སེ་བྱས་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ས་རེད། འོ་ད་འདི་བཞག་མེད་འགྲོ། ཡང་མང་དྲགས་ཤིང་ཡང་སློབ་ཚན་རིང་དྲགས་པའི་བཟོ་ཆགས་ན་ཡག་པོ་མི་འདུག་ད་དོན་དམ་བདེན་པའི་མཚན་ཉིད་ད་དེ་ལྡོག་ཕྱོགས་གཅིག་པ་རེད། ཨ་ནི་འདི་བཞག་བཞག་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཚར་སོང་ན། ད་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ། ཡིན་ནའི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་བ་རེད་ཟེར། ད་འདི་བྱས། ད་དོན་དམ་བདེན་པའི་མཚན་ཉིད་འདི་ད་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་ན་ད་གིན་ཞུ་ཡ་དེ་འདྲ་ཞིག་རེད། ཁ་སང་གཉིས་སྣང་ཅན་གྱི་ཤེས་པ་མ་ཡིན་པ་བདེན་པར་གྲུབ་པའི་སྣང་བ་མེད་དེ་ངེས། ག་རེ། བདག་མེད་མངོན་སུམ་དུ། བདེན་པར་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཤེས་པ་དེ་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོང་ཤེས་མ་རེད། བདེན་པར་མེད་པ་མངོན་སུམ་དུ་མཐོང་བསྡད་རེད་བ། བྱས་ཙང་བདེན་པར་གྲུབ་པའི་སྣང་བ་དེ་མེད་པ་ཡིན་ཙང་ཨ་ནི། སྟོང་པ་ཉིད་མངོན་སུམ་དུ་མཐོང་མཁན་གྱི་ཤེས་རབ་ཚད་མ་དེ་ལ་ཤེས་རབ་ཟེར་ན་འདྲ། དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལ། བྱས་ཙང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་ལ་ཨ་ནི། ཚད་མ་རྙེད་དོན་གང་ཞིག་ལ་མཐར་ཐུག་དཔེར་ན་སྟོང་པ་ཉིད་དེ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་གིས་རྙེད་ཡས་ཀྱི་དོན་དག་དེ་རེད་བ། དེ་རྙེད་པ་ནང་བཞིན་ཨ་ནི་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་རྙེད་པ་ནང་བཞིན་དོན་ལ་གནས་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་རེ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བ་ད་འདུག་སེ་བྱས་ནས་སྦྱར་ཡ་རེད་ད། འོ་ད་དོན་དག་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་མཚན་གཞི་ག་རེ་ལབ་ན་བུམ་པ་རང་བཞིན་གྱིས་སྟོང་པ། བུམ་པ་བདེན་པར་སྟོང་པ། བུམ་པ་བདེན་པར་མ་གྲུབ་པ། འོ་ད་འདི་ཚང་མ་ཨ་ནི་གཅིག་པ་རེད། ད་སྟོང་ཉིད་16། ཨ་ནི་འདི་ལ་ཡང་སྟོང་པ་ཉིད་དེ་ལ་དོན་དམ་བདེན་པ་དེ་ལ་ཨ་ནི་སྟོང་ཉིད་16་ཟེར་ཡ་དེ་ཨ་ནི་ཁ་སང་ང་ཚོ་དབུ་མ་རང་རྒྱུད་པའི་སྐོར་ཁ་ཐུག་དེ་ལ་བཤད་པ་ཕྱི་སྟོང་པ་ནང་སྟོང་པ་ཕྱི་ནང་གཉིས་ཀ་སྟོང་པ་ཟེར་ཡ་ཅིག་བཤད་ཡིན་པ། འོ་ད་སྟོང་ཉིད་16་དེ་གཅིག་པ་གཅིག་རྐྱང་རེད་ད་དེ་ལ། འོ་ད་དེ་མིན་དུ་དེ་འདྲ་བཞག་མ་རེད། ད་དེའི་བར་དེ་ལ་ཏོག་ཙམ་མེད་འགྲོ། ད་གཞན་དག་གཞི་ཡི་རྣམ་གཞག་འདི་དབུ་མ་རང་རྒྱུད་པ་དང་མཐུན་པ་རེད། ད་མ་མཐུན་པ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཅིག་མངོན་གྱུར་དང་ལྐོག་གྱུར་གཉིས་དེ་ཨ་ནི་ཁ་སང་བ་རེད། དེ་བྱས་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ཡ་དེ་གཞི་གི་རྣམ་གཞག་གི་ད་རྩ་བ་འདྲ་བོ་དེ་དེ་ལ་ཐུག་དེ་དབུ་མ་ཐལ་འགྱུར་བ། གཞན་དག་དབུ་མ་རང་རྒྱུད་པ་མན་ཆད་ཀྱི་གཞི་ཡི་རྣམ་གཞག་དེ་ཨ་ནི་དབུ་མ་རང་རྒྱུད་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ཡ་ད། ཁ་སང་བ་རེད། ཁྱེད་རང་ཚོ་ནི་དེ་རིང་སློབ་ཚན་འདི་ཁྲིད་མཚམས་འདྲ་བོ་དེ་དེ་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ཡང་ཅིག་དོགས་པ་ཡོད་པ། དྲི་བ་ཡོད་པ་ཡིན་ན་ཨ་ནི་ང་ལ་ཡང་ཝ་ཊི་སེབ་ཁྱེད་རང་ཚོ་ཡོད་པ་རེད། ངའི་ཝ་ཊི་སེབ་བརྒྱུད་ནས་ང་ལ་དྲི་བ་བཏང་ན་ཡང་འགྲིག་རེད། ཡང་གལ་སྲིད་ཡང་ཅིག་ཁ་ཐུག་སྐད་ཆ་བཤད་ཡ་ལ་བདེ་བོ་མེད་པ་ཡིན་ན། ཨ་ནི་ཡང་ངེད་ཀྱི་ཨི་མེལ་བརྒྱུད་ནས་ཁྱེད་རང་ཚོ་འབྲེལ་བ་བྱས་ན་འགྲིག་རེད། ཡིག་ཐོག་བརྒྱུད་ནས་བཏང་ན་འགྲིག་རེད་ཞུ་ཡ་ཡིན། ད་ངའི་ཨི་མེལ་དེ་ཡང་དེ་ཡང་བསྐྱར་དུ་དེ་ཕུལ་ཆོག་པ་ཅིག་ཡང་ཁ་ཤས་ཡང་ཧ་མ་གོ་བ་ཟེར་བ་རེད། དེ་འདྲས་ཡོད་སྲིད་རེད་བ། དེ་འདྲས་ཡིན་ན་ཨ་ནི་དེ་བསྐྱར་དུ་དེ་ཕུལ་བཞག་གི་ཡིན། ངའི་ཨི་མེལ་དེ་འདིར་གདའ་ཁྱེད་རང་ཚོ། ཨོ་ད་འདི་རེད། ད་འདི་ལ་ནི་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། གལ་སྲིད་ཡང་ཅིག་ཡང་ཨི་མེལ་བརྒྱུད་ནས་ཁྱེད་རང་ཚོ་ཡང་བི་ཌི་ཡོ་དེ་འདྲས་བཟོས་ནས་ད་ཨོ་ཌི་ཡོ་རི་ཀོར་ཌིང་ཡོད་རེད་བ། ཨོ་དེ་འདྲས་བྱས་བྱས་ཡང་སོ་སོའི་གི་དྲི་བ་དེ་ཡང་ཨོ་ཌི་ཡོ་གི་ཐོག་ནས་ངག་ཐོག་ནས་མར་བཤད་བཞག་ན་ཡང་འགྲིག་གི་རེད། ཡང་བི་ཌི་ཡོ་བཟོས་ནས་བཏང་བཞག་ན་ཡང་འགྲིག་གི་རེད། ཨི་མེལ་བྱེད་ཡ་ལ་དཀའ་ལས་ཡོད་ན་འདི་འདྲས་ཅིག་བཏང་བཞག་ན་ཡང་འགྲིག་གི་རེད། དེ་རིང་སང་ཉིན་ཨི་མེལ་ནང་ཆ་རྐྱེན་ཡག་པོ་འདུག་གང་ག་ལོ་བི་ཌི་ཡོ་བཏང་ཡ་འདུག་ཨོ་ཌི་ཡོ་བཏང་ཡ་འདུག་ཨ་ནི་མེ་སེ་ཇི་བཏང་ཡ་ཡོད་རེད་བ། འདུག་སེ་བྱས་ནས་ང་ལ་དྲི་བ་བཏང་རོགས་གནང་ཞེས་ཨ་ནི་ངས་རེ་བ་ཞུ་ཡ་ཡིན། ད་ཡིན་དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་འདུག་ཨ་ནི་ཁྱེད་རང་ཚོ་ཁ་སང་ཁ་ཉིན་བསླབ་བཞག་རྒྱུ་དེ་གི་དེ་ཨ་ནི་ཡང་ནས་ཡང་དུ་དྲན་པ་མ་བརྗེད་ཡ་ཆེད་དུ་ང་ཚོ་ཚང་མ་ཨ་ནི་ཡང་ནས་ཡང་དུ་ཨ་ནི་སློབ་སྦྱོང་མ་བྱས་ན་ང་ཚོ་ཚང་མ་སངས་རྒྱས་མ་རེད་བ། ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ནི་ཐོབ་ཡོད་མ་རེད་བ། འདི་འདྲའི་མ་ཡིན་ཡིན་དུས་ཙམ་པ་ལ་ཡང་དྲན་པ་བརྗེད་འགྲོ་གི་རེད། དེ་ཡིན་ཙང་ཨ་ནི་ང་ཚོ་དྲན་པ་བརྗེད་ན་ག་རེ་སློབ་སྦྱོང་བྱེད་མཁན་གྱི་ཨ་ནི་མཚན་ཉིད་ཅིག་ཚང་ཡོད་མ་རེད། ག་རེ། ཨ་ནི་ག་ས་སྣོད་ཀྱི་སྐྱོན་གསུམ་ལབ་ཀྱི་ཡོད། སྣོད་ག་རེ། སྣོད་ག་ཟེར་བ་རེད། སྣོད་ཁ་སྦུབ་པ། སློབ་སྦྱོང་བྱེད་པའི་སྒང་ལ་སློབ་སྦྱོང་དེ་གཉིད་ཁུག་པ། སློབ་སྦྱོང་བྱེད་པའི་སྒང་ལ་གཉིད་ཁུག་པ་དང་སེམས་པ་ཕར་ཚུར་གཡེང་བསྡད་པ་དེ་འདྲ་བྱས་ན་སྣོད་ཁ་སྦུབ་པ་བྱེད་ཀྱི་རེད། ད་སློབ་སྦྱོང་བྱེད་ཀྱི་ཡིན་ན་དམིགས་ཡུལ་ཟེར་བ་རེད། ཀུན་སློང་དེ་ཡག་པོ་མེད་པ་ན་སྣོད་དྲི་མ་ཅན་ཟེར་བྱ། ད་སྣོད་ཞབས་རྡོལ་བ་ཟེར་སློབ་སྦྱོང་བྱེད་ཚར་རྒྱུ་དེ་བསྐྱར་སྦྱོང་མ་བྱེད་པ་བྱས་ཡང་བསྐྱར་ཡང་བསྐྱར་མ་ལྟ་བ་ཡིན་ན། ཨ་ནི་ག་ལེ་ག་ལེ་དྲན་པ་བརྗེད་རུ་བཅུག་པ་ཡིན་ན་སྣོད་ཀྱི་སྐྱོན་གསུམ་པ་དེ། སློབ་སྦྱོང་བྱེད་མཁན་གྱི་མི་དེ་གི་སྐྱོན་གསུམ་པ་དེ་བཅུག་འགྲོ་བ་ད། བྱས་ཙང་ཨ་ནི་ཁྱེད་རང་ཚོ་ག་རེ། སྣོད་ཞབས་རྡོལ་བ་ཟེར་དེ་བྱེད་རྒྱུ་མེད། ཨ་ནི་ཏོག་ཙམ་ཏོག་ཙམ་ཡང་བསྐྱར་སྦྱོང་བྱེད། གང་ལྟར་དྲན་པ་ནང་ལ་བརྟན་པོ་མ་ཆགས་པ་དེ་ལ་བསྐྱར་སྦྱོང་བྱེད། ཨ་ནི་དྲན་པ་ནང་ཅིག་བརྟན་པོ་འདྲ་ཆགས་ཚར་ན་ཨ་ནི་བསྐྱར་སྦྱོང་བྱེད་དགོས་ཡ་གི་ཡང་རྒྱུ་མཚན་གང་ཡང་ཡོད་མ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། འོ་ད་ད་ག་ཡིན། ཨ་ནི་ད་ཚང་མ་ལོ་ཨ་ནི་ནང་སྦྱོང་ཡག་པོ་གནང་རོགས་གནང་། འོ་ད་དེ་འདྲ་འདྲ་བོ་ཞུ་ཡ་ཡིན། ལགས་སོ། ཨ་ནི་ཞུ་དོན་བྱ་དགོས།